རྒྱལ་དབང་ཐམས་ཅད་མཁྱེན་པ་དེ་ནས་ཏ་རིག་10འི་ཞག་ཧ་ལམ་སྔ་མོ་ཆུ་རྒྱལ་བ་ཐམས་ཅད་མཁྱེན་པ་ཚེས་10ཉིན་ཞོགས་པ་ཧ་ལམ་ཆུ་ཚོད་10པའི་ཐོག་ཆིབས་བསྒྱུར་བསྐྱང་རྒྱུ་ཡི་ཐག་གཅོད་བྱུང་འདུག་དེ་དང་མཉམ་གཏམ་བཟང་ཞིག་ལ་སྐུ་མདུན་ཉིན་གསུམ་བཞིའི་རིང་སྐུ་ངལ་གསོས་ནས་གཟིགས་སྐོར་ཐོག་མ་དེ་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ཕེབས་རྒྱུ་ཡི་བཀའ་འདུག་མི་མང་དང་བཀའ་ཆོས་དེ་བོད་ཟླ་དྲུག་པའི་ཚེས་4ཡང་ན་ཕྱི་ཟླ་བདུན་པའི་ཚེས་21ནས་འགོ་འཛུགས་ཀྱིས་ཉིན་གསུམ་རིང་ཕོ་བྲང་ཞི་བའི་ཚལ་གསུང་ཆོས་ར་བའི་ནང་བཀའ་ཆོས་བཀའ་དྲིན་བསྐྱང་རྒྱུ་ཡི་མཛད་འཆར་ཡོད། ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། མགོན་པོ་གང་ཉིད་མཆོག་ལ་དྭགས་དམངས་ནས་ཕེབས་བསུ་གང་རྒྱས་ཞུ་ཕྱིར་ཟླ་དྲུག་པའི་ཚེས་15ཉིན་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ཀྱི་འགན་འཁུར་འོག་ནང་པའི་ཆོས་བརྒྱུད་ཆེན་པོ་བཞིའི་སྐུ་ཚབ་དེ་བཞིན་འབྲེལ་ཡོད་མི་སྣ་ཁག་དང་ལྷན་དུ་ཚོགས་འདུ་ཞིག་ཚོགས་སོང་། ནང་པའི་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས། རྒྱལ་དབང་ཐམས་ཅད་མཁྱེན་པ་དེ་ནི་ང་ཏང་ཨི་རུ་ཕེབས་སའི་སྐབས་ལ། དེ་རིང་གི་ཚོགས་འདུའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་སྔར་ལས་ལྷག་པ་རྒྱས་པ་ཞུ་རྒྱུ་ཡི་ཐག་གཅོད་བྱུང་སོང་། དེ་བཞིན་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་རྒན་ཚེ་རིང་དབང་འདུས་ལགས་ཀྱིས། ད་ལོ་དགོན་ཚོགས་ནས་ནི་དེ་སྐུ་མདུན་རིན་པོ་ཆེ་ཕེབས་དུས་ཙམ་ལ་དེ་ནི་སེར་སྦྲེང་ཕུལ་ཡ་ཡིན། ནི་ད་དགོན་པ་ངོས་ནས་དེ་ནི་ཞི་བའི་ཚལ་ལ་མིན་པ་དེ་ནི་སྒྲིག་ཚུགས་པར་གྲ་སྒྲིག་ཁོངས་ལ་དེ་རིང་ལ་དྭགས་ནང་པའི་ཚོགས་འདུ་དང་དགོན་པ་ཚོགས་འདུ་ཟུང་འབྲེལ་ལ་དེ་ནི་ལ་དྭགས་ཡོངས་རྫོགས་ཀྱི་དེ་འགོ་པ་དང་ཚོགས་པ་དེ་ཚོ་དེ་ནི་འདི་ལ་ཇོ་ཁང་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། དེ་ནི་ད་འདིའི་སྐབས་སུ་དེ་ནི་ཐག་གཅོད་འདི་བྱུང་རེད། དེ་ནི་གནངས་ཉིན་ནང་བཞིན་ཨེ་ནི་ད་སྐུ་མདུན་ཕེབས་པའི་རིང་ལ་དེ་ནི་ཕེབས་བསུ་འདི་ཚོ་གི་ཚིར་ཁ་བྱས། དེ་ནི་འདིའི་གསུང་ཆོས་སྐབས་སུ་དེ་ནི་དེ་ཚོ་ལ་དེ་ནི་ཚོགས་པ་དེ་ཚོ་གི་འགན་ག་རེ་འཁུར་དགོས་ན་འདི་ཚོ་ལས་ཀའི་སྐོར་ལ་དེ་ནི་འཆར་གཞི་ཐུགས་ཐག་བཅད་བྱུང་བ་རེད། ལ་དྭགས་ནུབ་ར་ལྗོངས་སུ་༸གོང་ས་མཆོག་ཕེབས་འཆར་དེ་གཙོ་བོ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ནུབ་ར་ལྗོངས་ཀྱི་ལ་དྭགས་ནང་ཚོགས་ཡན་ལག་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག་དེའི་སྐོར་ལ་དྭགས་ནང་ཚོགས་ཡན་ལག་ནུབ་ར་ལྗོངས་ཀྱི་དབུ་སྐྱོང་ཚེ་རིང་ནོར་བུ་ལགས་ནས་གསུངས་དོན་དུ། ན་ནིང་2018ར་སྐྱོད་ཙམ་ན་ཁོང་རང་། རྒྱལ་བ་རིན་པོ་ཆེ་མཆོག་ནུབ་ར་ལ་ཕེབས་རྒྱུ་དེ་དེ་སྔོན་ཕྱི་ལོ་2018ལོར་སྐུ་མདུན་ཁོང་ནས་ནུབ་ར་ཕེབས་རྒྱུ་ཡི་ཐུགས་འདོད་ཡོད་པ་བཞིན། དེའི་རྗེས་ཏོག་དབྱིབས་ནད་ཡམས་བྱུང་ནས་ན་ནིང་ཕྱི་ལོ་2022ལོར་ཁྲིག་སེ་རིན་པོ་ཆེ་མཆོག་གི་དབུ་བཞུགས་སུ་ནུབ་ར་བདེ་སྐྱིད་དགོན་དང་བསམ་གཏན་གླིང་དགོན། དེ་བཞིན་ང་རང་ནུབ་ར་ནང་ཚོགས་ཡན་ལག་གི་དབུ་སྐྱོང་གི་ཚུལ་དུ་མགོན་པོ་མཆོག་ནུབ་ར་ལ་ཕེབས་རྒྱུ་ཡི་གསོལ་འདེབས་ཞུས་པ་ཡིན། ཡང་ད་ལོ་ཁྲིག་སེ་རིན་པོ་ཆེ་མཆོག་དེ་བཞིན་ང་རང་ཡང་བཞུགས་སྒར་རྡ་ས་ལ་གསོལ་འདེབས་ཞུ་བར་འགྲོ་རྒྱུ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་ར་ལྗོངས་སུ་སྔོན་མ་ཐེངས་དྲུག་ཕེབས་མྱོང་ཡོད་པ་དང་། ད་ལན་ཡང་མགོན་པོ་མཆོག་ནུབ་ར་ལྗོངས་སུ་ཕེབས་ཕྱིར་ས་གནས་དགོན་ཡུལ་ཐུན་མོང་ནས་ཕེབས་བསུ་ཞུ་ཕྱིར་གྲ་སྒྲིག་ཆ་ཚང་ཡོད་པ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གཤམ་ལྗོངས་སུ་སྔོན་ནས་ཕེབས་མྱོང་ཡོད་ན་ཡང་། ད་ལན་ལ་དྭགས་ནང་ཚོགས་གཤམ་ལྗོངས་ཀྱི་ཡན་ལག་ཚོའི་ས་གནས་ཀྱི་འགོ་བ་དང་འཛིན་སྐྱོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་ལན་མགོན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་སྐབས་ལ་དྭགས་གཤམ་ལྗོངས་སུ་ཐེངས་དང་པོ་ཉིན་ཤས་བཞུགས་པའི་རེ་བ་ཡོད་པར་ལ་དྭགས་ནང་ཚོགས་གཤམ་ལྗོངས་ཀྱི་དབུ་སྐྱོང་ཚེ་དབང་ནོར་བུ་ལགས་ཀྱིས་གསུངས་དོན་དུ། ང་ཅག་ཚང་མ་མ་རེ་བ་ཆེན་མོ་ཡིན། འདི་ཟག་ག་ཡིད་བཞིན་ནོར་བུ། རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་ནས་གཤམ་མཁར་ལ་རྩེར་ཕེབས་རྒྱུ་ཡི་ཐུགས་བཞེད་གནང་བར་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་དེ་ལ་ང་ཚོ་གཤམ་ལྗོངས་ཀྱི་འཛིན་སྐྱོང་དང་ཚོགས་པ་ཁག་ཚང་མ་མཉམ་འཛོམས་ཀྱིས་གྲ་སྒྲིག་རྒྱས་པ་ཞུ་རྒྱུ་དེ་ཡང་བསོད་བདེ་བསོད་ནམས་ཅན་གྱི་གཏམ་ཞིག་རེད་བསམ་གྱི་འདུག་གང་མགྱོགས་ཡིད་བཞིན་ནོར་བུ་སྤྱན་རས་གཟིགས་ངོ་མ་ང་ཚོའི་གཤམ་ལྗོངས་སུ་ཕེབས་རྒྱུར་སྐྱིད་པའི་གཏམ་ཞིག་ཚོར་གྱི་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་དགུང་ལོ་མཐོན་པོ་ལ་ཕེབས་ཡོད་དུས་ལ་དྭགས་ནང་ཚོགས་དབུ་སྐྱོང་ནས་མི་མང་ལ་མགོན་པོ་མཆོག་ས་གནས་གང་སར་གདན་ཞུ་མ་གནང་རྒྱུ་ཡི་རེ་སྐུལ་བཏོན་སོང་། ད་སྐུ་མདུན་ལོ་ལོ་ནང་ལོ་ང་ཏང་ཡུ་རུ་ཕེབས་ཟིན་ཅིག་ད་ང་ཏང་ཀ་མ་བཀའ་དྲིན་ཆེན་མོ་ཡོད་དེ་ནོག་ཡིན་ནའང་དེ་ནས་མི་མང་ཚང་། སྐུ་མདུན་དགུང་ལོ་མཐོན་པོ་ཕེབས་ཡོད་ན་ཡང་མུ་མཐུད་ལ་དྭགས་ས་གནས་ལ་ཕེབས་རྒྱུ་དེ་ང་ཚོ་ཚང་མ་བཀའ་དྲིན་ཆེན་པོ་ཚོར་དགོས་པ་ཞིག་རེད། དེ་དང་མཉམ་ཡུལ་མང་པོ་ཞིག་ལ་སྐུ་མདུན་གདན་ཞུ་བྱེད་རྒྱུ་ཡི་མང་པོ་རེ་བ་སླེབས་ཀྱི་འདུག་ཡིན་ནའི་ང་ཚོ་ཚང་མ་ཐུགས་ལ་མཁྱེན་དགོས་པ་དེ་སྐུ་མདུན་དགུང་ལོ་མཐོན་པོ་ཕེབས་ཡོད་དུས་ང་ཚོའི་རེ་བ་ལ་སྐུ་མདུན་ཡུལ་འདྲ་མིན་ལ་གདན་ཞུ་བྱེད་རྒྱུ་དེ་ཐུགས་བསམ་གནང་རོགས་ཞེས་ང་ཚོས་རེ་སྐུལ་ཞུ་གི་ཡོད། ང་ཚོ་ནང་ཚོགས་དང་དགོན་ཚོགས་གཉིས་ནས་ཉིན་གསུམ་གྱི་རྒྱལ་བའི་གསུང་ཆོས་ར་བར་གསུང་ཆོས་ཉི་མ་གསུམ་རིང་གང་གཟབ་གྲ་སྒྲིག་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་རང་རང་གི་ཡུལ་ལ་གདན་ཞུ་བྱེད་རྒྱུ་འབད་བརྩོན་མ་བྱེད་རོགས་ཞེས་ངས་རེ་སྐུལ་བཏོན་གྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་གནས་བཞུགས་ཡོད་སྐབས་མཛད་འཆར་དམིགས་བསལ་གཅིག་ལ་དྭགས་དབྱར་ཆོས་ཆེན་མོ་ཞེས་ལོ་ལྟར་སློབ་གྲྭ་ཡུལ་དང་དགོན་པ་ཁག་འདྲ་མིན་གྱིས་གོ་སྒྲིག་གནང་སྲོལ་ཡོད་པའི་ད་ལོའི་དབྱར་ཆོས་ཆེན་མོ་དེ་ལ་དྭགས་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་ཆེན་དང་མཉམ་ལམ་སྒྲོན་དབྱར་ཆོས་ཆེན་མོ་ལ་ཕེབས་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།